ཡ་ལྷན་རྒྱས་ཚོ་ཚང་མ་སྐུ་ཁམས་བཟང་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་བར་སྐབས་ཅིག་ཁ་ཁུ་སིམ་པོ་ཐེབས་པའི་རྗེས་ལ་ཡ་ད་དེ་རིང་དེ་འོས་བསྡུ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཞུས་ན་བསམ་སོང་། ད་དང་པོ་ཐོག་མ་དེ་ལ་ཡ་ང་ཚོའི་སྔོན་འགྲོ་གི་འོས་བསྡུ་འདི་དངོས་གནས་ཅིག་ཚགས་ཚུད་པོ་ཧྲ་ཏག་ཏག་ཅིག་བྱུང་བ་ཡོད་པ་འདི། འདི་ནང་ལོགས་ལ་ཡ་ད་ཕྱག་ལས་གནང་མཁན་ཚོ་རེད། ད་ག་ནང་བཞིན་འོས་བསྡུ་གི་ནང་ལོགས་ལས་རིམ་ནང་ལོགས་ལ་མཉམ་ཞུགས་གནང་མཁན་ཚོ་ཚང་མ་གི་ཐུགས་རྗེ་བཀའ་དྲིན་ལ་ཡིན་དུས་སྐབས་སུ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཡི་རང་བསྔགས་བརྗོད་དུ་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ཡ་ད་ང་རང་གི་ད་ལྟ་གྲོགས་མཆོག་རྣམ་པ་དང་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་དམིགས་བསལ་གྱི་ཡང་འཚམས་འདྲི་ཅིག་ཞུ་སྙིང་བྲོ་སོང་། ཁྱེད་རྣམ་པ་ཚོ་གིས་ཨ་ནི་ང་ལ་ཡ་ད་ལྟ་སྔོན་འགྲོའི་འོས་བསྡུ་དེའི་སྐབས་སུ་ལ་ཡ་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་ཅིག་གནང་ཤག་དེ་ལ་ཡ་སྙིང་དབུས་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ལབ་ནས་འདི་ཞུ་ཡ་ཡིན། ལྷན་རྒྱས་ཀྱི་ཡིད་ཆེས་དང་སྙིང་སྟོབས་ལྷག་བསམ་ཧུར་བརྩོན་དེ་ཚོ་ལ་བལྟས་བྱས་ད་ལྟ་ང་དངོས་གཞི་གི་འོས་བསྡུ་འདི་ནང་ལོགས་ལ་ཡ་སླེབས་ཐུབ་པ་འདི་འདྲ་བཟོས་ཡོད་པ་འདི་དངོས་གནས་ཅིག་བཅོས་མིན་གྱི་དགའ་ཚོར་ཆེན་པོ་བྱུང་སོང་ལབ་འདི་ཞུ་ཡ་ཡིན། ཅིག་དང་པོ་ང་ཚོའི་གི་ལས་འགུལ་འདི་འགོ་བཙུགས་པའི་སྐབས་སུ་དེ་ལ་ཡིན་ན་སྟབས་བདེ་པོ་ཞེ་པོ་ཅིག་རེད། ང་ཚོའི་རྒྱབ་ལོགས་ལ་ཡ་དངོས་གནས་ཅིག་ཚོགས་པ་སྐྱིད་སྡུག་དང་སྒྲིག་འཛུགས་དང་དེ་འདྲ་ག་གེ་ཡོད་མ་རེད། ཅིག་གི་ལྷག་བསམ་རྣམ་དག་གི་མི་ཉུང་ཤས་ཅིག་གི་རྒྱབ་སྐྱོར་ལ་བལྟས་བྱས་ཨ་ནི་སོ་སོ་རང་ཉིད་ཡར་གོམ་པ་མདུན་ལ་སྤོས། མི་མང་མདུན་ལ་ཡར་བཅར། ཅིག་སོ་སོའི་ལས་འཆར་དང་འཆར་སྣང་དེ་ཚོ་ཅིག་ཕར་སྙན་སྒྲོན་ཞུས། ཅིག་མི་མང་དང་མཉམ་དུ་ལ་ཡ་གླེང་མོལ་བྱས་པའི་གི་བརྒྱུད་རིམ་འདི་ནང་ལོགས་ནས་ཨ་ནི་ལྷན་རྒྱས་ཚོ་གིས་ང་ལ་ཡ་རེ་བ་དང་། ལྷན་རྒྱས་ཚོ་གིས་ད་ག་ནང་བཞིན་ང་ཚོའི་གི་ད་ག་རེ་ཟེར་དགོས་རེད། ལྟ་གྲུབ་འདི་ལ་ཡ་ཡིད་ཆེས། ད་ག་ནང་བཞིན་ཅིག་ང་ཚོའི་མཉམ་དུ་ཡ་ད་ཅིག་ཡར་ལངས་བྱས་གོམ་པ་མདུན་སྤོས་སྤོ་འདོད་ཡོད་པའི་གི་ད་རྣམ་འགྱུར་དེ་འདྲ་གསལ་བོ་ཅིག་སྟོན་བྱས། དེ་རིང་གོ་སྐབས་དེ་འདྲ་བཟང་པོ་ཅིག་ཏུ་བསྐྲུན་ཐུབ་པ་བྱུང་བ་འདི་ནི་ཨ་ནི་ངའི་གི་ཨ་ནི་ཅིག་གི་རྒྱལ་ཁ་ཙམ་མ་རེད། ང་ཚོ་ཚང་མའི་གི་རྒྱལ་ཁ་ཅིག་ཡིན་དུས་སྐབས་སུ་ངས་མི་ངོ་རེ་ངོ་རེ་ལ་ཡ་ལྷན་རྒྱས་ཚོ་ལ་ཡ་འཚམས་འདྲི་དང་ཐུགས་རྗེ་ཆེ་ལབ་ནས་འདི་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡ་ད་ལྟ་ཅིག་གི་དབུས་འོས་བསྡུ་ལས་ཁུངས་ལ་ཡ་སོ་སོ་ཅིག་གི་མུ་མཐུད་ནས་འདིར་མཉམ་ཞུགས་བྱེད་ཡ་ཡིན་པ་དང་། རྒྱབ་ལྗོངས་ཀྱི་ལོ་རྒྱུས་རེད། དགོས་མཁོ་གི་ཡིག་ཆ་རེད། འདི་ཚོ་ཆ་ཚང་ཅིག་ཕུལ་ཟིན་པ་ཡིན། འདི་བྱེད་དུས་སྐབས་སུ་ད་ད་ལྟ་ཅིག་གི་གསལ་བསྒྲགས་དེ་ག་དུས་ཐོན་གྱི་ཡོད་མེད་དེ་ཁ་གསལ་པོ་ཅིག་ཧ་གོ་གི་མི་འདུག་གསུང་ཡ་ལ་བྱས་པ་རེད་ཟེར་ན་ཕྱི་ཟླ་4་པའི་གི་ཟླ་འགོ་ནང་ལོགས་ལ་ཡ་འདུག་ཁྱབ་བསྒྲགས་བྱེད་ཀྱི་རེད་གསུང་གི་འདུག་ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པའི་ཅིག་སོ་སོས་ཀྱི་སྐད་ཆ་བཤད་ཡ་དེ་ཡིན་ན་ད་ལྟ་ནས་བཤད་བཞག་ན་ཕལ་ཆེར་མ་འགྲིག་པ་མི་འདུག་བསམ་གྱི་འདུག་འདི་བྱེད་དུས་ད་ད་ལྟ་སྐད་ཆ་བཤད་པའི་གི་ནང་དོན་ནང་ལོགས་ལ་ཡ་ད་གསལ་བཤད་བྱེད་དགོས་ཡ་གི་གནད་དོན་ཁ་ཤས་ཤིག་འདུག་འདི་ཚོ་ཅིག་གསལ་བཤད་ཅིག་ཞུས་བཞག་ན་ཨ་ནི་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་འདི་ཡིན་ན་ད་ཅིག་ཁ་སང་སྔོན་འགྲོ་འོས་བསྡུ་གི་གྲུབ་འབྲས་དེ་ཐོན་ཚར་བའི་རྗེས་ལ། མི་ཁ་ཤས་ཀྱིས་བཀའ་མོལ་གནང་དུས་སྐབས་སུ་ད་སྐྱོན་བརྗོད་ཟེར་བ་རེད་པས། ད་ང་རང་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་ཡང་སྐད་ཆ་རིང་ཐུང་མཐོ་དམའ་དེ་འདྲ་གསུངས་བསྡད་མཁན་དེ་འདྲ་འདུག་ད་ག་ནང་བཞིན་ཅིག་ངའི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ནས་དེ་དེ་བཞིན་གྱི་དེ་འདྲ་གསུངས་དུས་སྐབས་སུ་ཡིན་ན་ཁོ་རང་རྣམ་པ་ཚོ་ལ་ཡང་བློ་ཕམ་དང་ཡང་སེམས་འཚབ་དེ་འདྲ་སྐྱེ་ཡག་གི་གཞི་ཞིག་ཆགས་ཡོད་དུས་སྐབས་སུ་དེ་རིང་འདི་གསལ་བཤད་དེ་ཞུ་ཡ་དེ། དམིགས་བསལ་གྱིས་ང་རང་གི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡང་དང་པོ་དམིགས་ཡུལ་འདི་ཡིན། གཉིས་པ་དེ་ཡིན་ན་མི་མང་པོ་ཞེ་པོ་ཅིག་ལ་ཡང་ད་ད་ལྟ་དངོས་གཞི་གི་འོས་བསྡུ་དེའི་སྐབས་སུ་ལ་ཡིན་ན་ད་འོས་སུ་ལ་འཕེན་དགོས་ཀྱི་ཡོད་མེད་ཅིག་གི་དཔྱད་པ་བྱེད་བསྡད་པའི་སྐབས་སུ་ལ་ཡིན་ན་ཅིག་དེ་རིང་འདི་གསལ་བཤད་བྱས་པ་རེད་ཟེར་ན་འདིའི་བརྒྱུད་ནས་ཡང་ཅིག་སོ་སོ་ལ་ཡང་རྒྱལ་ཁ་ཐོབ་ཡ་དང་འོས་རག་ཡ་གི་དམིགས་ཡུལ་འདི་བཟུང་བྱས་ཨ་ནི་འདུག་སེ་འགྲོ་ཡ་ཡིན་མ་གཏོགས་པས་ཡང་ཅིག་གི་ཕ་གིའི་གསུང་མཁན་དེ་ལ་ཡང་དགག་ལན་རྒྱབ་ཡ་གི་དམིགས་ཡུལ་འདི་འདྲ་གང་ཡང་མེད། ཁོ་རང་ཚོ་ག་རེ་གསུང་གི་ཡོད་པ་རེད་ཟེར་ནས་ཁོ་རང་ཚོ་སྨྲ་བརྗོད་རང་དབང་རེད། དེ་ལ་ཡང་ངས་དམིགས་བསལ་དོ་སྣང་བྱེད་དགོས་ཡ་ཟེར་མཁན་མཐོང་གི་མི་འདུག་ད་ཡིན་ན་ཡང་ཅིག་སོ་སོས་ཀྱི་འདིར་ས་འདི་ཡིན་ན་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པའི་གི་རྒྱུ་མཚན་དང་། ང་རང་སུ་ཡིན་མིན་དེ་ཡང་བསྐྱར་དྲན་སྐུལ་སྒོ་ནས་ཅིག་བླང་དགོས་ཡ་དེ་ངས་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་གལ་ཆེན་པོ་མཐོང་གི་འདུག་དེ་བྱེད་དུས་ད་དང་པོ་དེ་ལ་ཡང་ཁ་ཤས་ག་རེ་གསུང་གི་འདུག་ཞུས་པ་རེད་ཟེར་ན། ང་རང་ད་ལྟ་ཨང་ཀི་4་པ་སླེབས་པའི་རྒྱུ་མཚན་ལ་བལྟས་བྱས་ཨ་མ་དགོངས་པ་ཞུས་ན་ཡག་པོ་ཡོད་རེད་ཟེར་ནས་གསུང་མཁན་ཅིག་འདུག་འདི་ནང་ལོགས་ནས་ད་ཅིག་ལོ་ཆུང་བ་ཅིག་ཡིན་དུས་སྐབས་སུ་ཨ་ནི་དེ་རིང་དགོངས་པ་ཞུས་པ་རེད་ཟེར་ན་མ་འོངས་པ་ཡིན་པ་རེད་ཟེར་ནས་འདི་འདྲའི་གསུང་མཁན་ཅིག་འདུག་ལ། ད་ག་ནང་བཞིན་ཅིག་ངས་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡང་ང་ལ་མུ་མཐུད་ནས་རྒྱབ་སྐྱོར་བྱས་པ་རེད་ཟེར་ན་ཨ་ནི་མི་གཞན་པ་ཅིག་ཤོར་སྲིད་ཀྱི་རེད། ཨ་ནི་ཡང་ཞེད་སྣང་ངུ་ཡ་ལ། ད་ག་ནང་བཞིན་ཅིག་གིས་མུ་མཐུད་ནས་ང་ལ་ཡང་རྒྱབ་སྐྱོར་བྱེད་བསྡད་པ་རེད་ཅིག་ཡིན་ན་ཅིག་གིས་གཞན་ལ་ཡང་ཤུགས་ཀྱིས་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་འདུག་ཡོད་པའི་གི་དེ་འདྲའི་ཅིག་གི་དོགས་གཞི་འདི་འདྲ་བསྐྲུན་ཡ། འདི་འདྲ་ཅིག་སྣ་མིན་སྣ་ཚོགས་ཅིག་གནང་བསྡད་དུས་སྐབས་སུ་ཡིན་ན། ངས་ཀྱིས་ག་རེ་ཞུ་ཡ་ཡིན་ཟེར་ན་ད་ང་ཚོ་འདི་ནང་ལོགས་ལ་ཡ། འོས་བསྡུའི་སྐབས་སུ་ཡ་ལངས་པའི་སྐབས་སུ་ལ་ཡ་ང་མི་གསུམ་བཞི་ཅིག་མཉམ་དུ་ལ་ཡ་རྩོད་པ་རྒྱག་ཡ་དང་། འགྲན་བསྡུར་བྱེད་ཡ་དེ་གི་དམིགས་ཡུལ་དེ་མ་རེད། དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ང་རང་ཚོ་ནང་ལོགས་ལ་ཡ་ད་ཅིག་རྩ་དོན་སྒྲུབ་ཡ་ཆེད་དུ་ཡ་ལས་འཆར་མང་དག་ཅིག་ཡོད་རེད། འདི་ཚོ་ཡིན་ན་ད་ལྟ་ཡིན་ནའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་ནང་ལོགས་ལ་ཡ་དགོས་མཁོ་ཅིག་ཆགས་ཡོད་དུས་སྐབས་སུ་འདི་གནད་དོན་འདི་མུ་མཐུད་ནས་འདི་ག་ལ་ཡ་ཤུགས་རྒྱབ་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་གི་ཡོད་ལ། ད་ག་ནང་བཞིན་ཅིག་གིས་ངའི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡིན་ནའི་ད་ག་ནང་བཞིན་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་བྱེད་དུས་དགོངས་པ་ཞུ་ཡ་ད་ཕར་བཞག་མུ་མཐུད་ནས་ཡ་ཤར་བསྐྱོད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་གཉིས་ཐད་ནས་དཔྱད་པ་ཡག་པོ་ཅིག་བྱས་པ་རེད་ཅེ་ན་ད་ལྟའི་ང་ཚོ་ཨང་ཀི་གཉིས་པ་གསུམ་པ་བཞི་པ་འདི་ལ་ཡ་འོས་ཀྱི་འོས་གྲངས་ཀྱི་ཁྱད་པར་ཅིག་ཡོད་རེད་བ། དེ་100 200་མ་གཏོགས་ཁྱད་པར་ཡོད་མ་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ན་ད་སུ་ཡིན་ནའི་སླེབས་སྲིད་པ་ཅིག་རེད། བྱེད་དུས་སྐབས་སུ་ང་རང་ལ་བལྟས་པ་རེད་ཅེ་ན་ དཔྱད་པ་ཡག་པོ་ཅིག་བྱས་པ་རེད་ཟེར་ན་ང་ལ་ཡ་རྒྱལ་ཁ་ཐོབ་ཡག་གི་དངོས་གནས་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ག་འདྲས་ཅིག་འགྲེལ་བཤད་རྒྱག་དགོས་ཟེར་ནས་རྒྱབ་ཡག་ཡོད། ཡིན་ནའི་ད་དང་པོ་དེ་ལ་ཡ་རྒྱལ་ཁ་ཆེན་པོ་ཐོབ་ཡག་ཡོད་པའི་གི་རེ་བ་དེ་ཡོད་ལབ་ནས་ངས་འདི་ཞུ་ཡ་ཡིན། ཁྱེད་རང་ཚོ་སེམས་ཤུགས་མ་ཆག་པ་བྱས་མུ་མཐུད་ནས་ཡ་ང་ཚོ་ཤར་བསྐྱོད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ད་འདིའི་ནང་ལོགས་ནས་ཅིག་གི་ང་རང་ཚོ་གི་རྩ་དོན་སྒྲུབ་ཡ་ཆེད་དུ་ཡ་ལས་བྱ་གལ་ཆེན་པོ་ཅིག་ཡོད་རེད། འདི་ག་རེ་ག་རེ་རེད་ཞུས་པ་རེད་ཟེར་ན། ཅིག་དང་པོ་གཙོ་བོ་དེ་ག་རེ་རེད་ཟེར་ན་ང་རང་ཚོ་བོད་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེ་མི་མང་ཚོ་གི་མངོན་འདོད་སྒྲུབ་ཐུབ་པའི་ཐོག་ལ་ཡིན་ན་ད་ང་ཚོ་ཕ་གིར་རང་ལ་འགྲོ་བྱས་ཅིག་དངོས་སུ་ཡ་ལས་ཀ་བྱེད་ཐུབ་ཡ་གི་འདི་ཡོད་མ་རེད། ཡིན་པ་རེད་ཟེར་ནས་ཁོང་རང་ཚོ་གི་མངོན་འདོད་འདི་གཙོ་བོ་འདི་ག་རེ་ཟེར་ན་དེའི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་གི་ཧྲ་ཏག་ཏག་ཡོད་ཡ་ཅིག་དང་སྒྲིག་འཛུགས་འདི་ཧྲ་ཏག་ཏག་བཟོ་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ངས་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་འདི་སྒྲིག་འཛུགས་འདི་ཡག་པོ་ཅིག་རྒྱུན་གནས་བྱུང་བ་ར་ཅིག་ཡིན་ན་ཨ་ནི་བོད་དོན་ཐོག་ལ་ཡ་འཐབ་རྩོད་བྱེད་ཡ་འདི་རྒྱུན་ཡག་པོ་ཅིག་གནས་ཐུབ་ཀྱི་ཡོད་དུས། སོ་སོའི་གི་ལས་འཆར་གྱི་འཆར་གཞི་ནང་ལོགས་ལ་ཡིན་ན་བོད་མི་སྒྲིག་འཛུགས་འདི་དངོས་གནས་ཅིག་གི་རྒྱུན་གནས་ཡག་པོ་ཡོང་ཡ་ཆེད་དུ་སྲ་བརྟན་ཡག་པོ་བཟོ་ཡ་ཆེད་དུ་ལ་ཡ་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱེད་ཡ་གི་ལས་འཆར་ཡོད་ལ། ད་ག་ནང་བཞིན་ཅིག་བོད་མི་གི་ངོ་བོ་ཟིན་ཡ་ཆེད་དུ་ཡ་དངོས་གནས་ཅིག་བོད་ཀྱི་སྐད་ཡིག་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པའི་གི་ལས་འཆར་དང་། ལྷག་པར་དུ་ཨ་རི་དང་ཁེ་ན་ཌ་ནང་ལོགས་ལ་བཞུགས་ཡོད་པའི་གི་ད་ང་རང་ཚོ་ཕ་མ་གཞོན་པ་ཚོ་ལ་ཡ་རོགས་པ་གཟའ་མཇུག་སློབ་གྲྭ་འདི་ཧྲ་ཏག་ཏག་ཅིག་ཡག་པོ་བཟོ་ཡ་གི་ལས་འཆར་ཡོད། ད་ག་ནང་བཞིན་ཅིག་ང་རང་ཚོ་ཨ་རི་དང་ཁེ་ན་ཌ་ནང་ལོགས་ལ་བཞུགས་ཡོད་པའི་གི་གཞོན་སྐྱེས་ཚོ་གི་ལ་ཡ་ད་ཅིག་ཞབས་འདེགས་སྒྲུབ་ཡ་ཆེད་དུ་དང་། གཞོན་སྐྱེས་དང་ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་གཉིས་ཀྱི་བར་ལ་ཡ་འབྲེལ་ཐག་ཟབ་མོ་ཅིག་དང་ཅིག་མ་འོངས་པའི་གི་འགོ་ཁྲིད་འདི་ད་ལྟ་ནས་ཅིག་སྐྱེད་སྲིང་ཡག་པོ་ཅིག་བྱེད་ཐུབ་ཡ་ཐོག་ལ་ཡ་ལས་འཆར་འདི་འདྲ་སྒྲིག་ཡ་དེ་ཚོ་ནི་གནད་འགག་ཤིན་ཏུ་ནས་གལ་ཆེན་པོ་འདྲ་ཞིག་ངས་མཐོང་བསྡད་ཀྱི་ཡོད། ཨ་ནི་འདིའི་སྒང་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ལམ་སྟོན་འོག་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ལྟ་སྒོམ་སྤྱོད་གསུམ་གྱི་སྒོ་ནས་དངོས་གནས་ཅིག་གི་ལྷག་བསམ་རྣམ་དག་གིས་ཨ་ནི་རྒྱུན་འཛིན་བྱེད་ཡ་དང་ཨ་ནི་གོང་འཕེལ་གཏོང་ཡ་ལ་ཡ་ཨ་ནི་སོ་སོའི་ངོས་ནས་ཆོད་སེམས་བརྟན་པོ་ཞེ་པོ་ཅིག་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ལྟ་འདི་ཚོ་གནད་དོན་འདི་ཨ་ནི་དཔེ་མི་སྲིད་ང་རང་ལ་ཡ་རྩ་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། འདིའི་ཐོག་ནས་ད་རེས་འདི་འགྲེལ་བཤད་གསལ་པོ་ཅིག་ཞུ་དགོས་ཡ་དེ་གཅིག་ནས་ང་རང་གི་ལངས་ཕྱོགས་གསལ་པོ་ཡོད་པ་འདི་ངས་ཁྱེད་རང་ཚོ་ལ་ཡ་སྙན་སྒྲོན་ཞུ་ཡ་ཡིན། གཉིས་ནས་འགྲེལ་བཤད་འདི་ག་རེ་མཚོན་གྱི་ཡོད་ཟེར་བ་རེད་ཟེར་ན་ང་ད་ལྟ་མུ་མཐུད་ནས་ཨ་ནི་གཅིག་སྤྱི་འཐུས་ནང་ལོགས་ལ་ཡ་མཉམ་ཞུགས་བྱེད་དགོས་ཡ་གི་རྒྱུ་མཚན་དེ་འདི་ནས་གསལ་ཡོང་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་འདྲ་ཅིག་ཡིན་དུས་སྐབས་སུ་ལྷན་རྒྱས་རྣམ་པ་ཚོ་གིས་ཅིག་གི་དངོས་གནས་གནས་ལུགས་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་གི་འོས་དེ་འཕེན་རོགས་གནང་། འཕེན་གྱི་རེད་བསམ་པའི་གི་ང་རང་ཡིད་ཆེས་ཡོད། འདི་བྱེད་དུས་སྐབས་སུ་ངས་དེ་གསལ་བཤད་དེ་འདི་འདྲ་ཅིག་ཞུ་ཡ་ཡིན། ད་གནད་དོན་གཞན་པ་ཅིག་དེ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ད་ལྟ་ངས་སྐད་ཆ་བཤད་ཡ་འདུག་གི་ནང་དོན་དེ་ཚོ་ཡག་པོ་འདུག་ཡིན་ནའི་ད་ཁོ་རང་པས་ཅིག་གི་ཅིག་ག་རེ་ཟེར་དགོས་རེད། ཡ་རབས་དྲགས་ཤག་ཨ་ནི་ཅིག་གི་བཟང་དྲགས་ཤག་འདི་འདྲ་བྱས་པ་རེད་ཟེར་ན་ཨ་ནི་ཅིག་གི་གྲོས་ཚོགས་ནང་ལ་འགྲོ་བའི་སྐབས་སུ་དེ་ལ་ཡ་དངོས་གནས་ཅིག་མི་ཧམ་བཤད་དང་ཨར་རྒྱབ་མཁན་དང་འདི་ཚོ་ལ་ཡ་ཅིག་ཁ་གཏད་བཅག་ཐུབ་ཀྱི་མ་རེད་ཟེར་ནས་འདི་འདྲ་གསུང་མཁན་འདི་འདྲ་འདུག་ད་འདི་ཏོག་ཙམ་གོ་ལོག་རེད་བསམ་གྱི་འདུག་ར། བཀའ་མོལ་འདི། གཞི་རྩའི་ད་ག་རེ་བྱས་ནས་གསུང་གི་ཡོད་མེད་དེ་ཚོ་ཅིག་ང་ཚོས་ཧ་གོ་གི་ཡོད། ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་དངོས་གནས་གསུམ་སྡུག་ཅག་དེ་འདྲ་གནང་བསྡད་མཁན་དེ་འདྲས་དཔེ་མི་སྲིད་མང་པོ་ཞིག་མཐོང་ཡ་འདུག་འདི་ཡིན་དུས་སྐབས་སུ་ང་ཚོ་མི་མང་མང་པོ་ཞེ་པོ་ཅིག་གིས་དངོས་གནས་ཅིག་སེམས་འཚབ་བྱེད་ཀྱི་ཡོད་རེད། དེ་ལ་ཡ་བཟང་སྤྱོད་མེད་པའི་གི་བཀའ་མོལ་དེ་འདྲ་གནང་ཡོང་དུས་སྐབས་སུ། ད་ཡིན་ནའི་དེ་རིང་དེ་ཡ་འོས་མི་བདམས་པའི་སྐབས་དེ་ལ་ཡིན་ན་ཡང་ཅིག་གི་བཟང་དྲགས་ཤག་ཡ་རབས་དྲགས་ཤག་ལབ་ནས་འདི་འདྲས་ཅིག་མར་འཐེན་པ་རེད་ཟེར་ན་སོ་སོས་ཀྱིས་ཅིག་ག་རེ་ཟེར་དགོས་རེད། གསུང་ཡ་དང་གནང་ཡ་འདི་གཉིས་བར་དེ་ལ་ཡ་ཁྱད་པར་འགྲོ་གི་ཡོད་དུས་སྐབས་སུ་འདི་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་དེའི་སྒང་དེ་ལ་ཡ་ད་དངོས་གནས་ཅིག་གི་མིའི་འགོ་ཁྲིད་ཡ་བྱེད་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཅིག་ཁ་ཤུགས་ཆེན་པོ་ཅིག་དང་ཡ་ངར་སྐད་ཐོན་ནས་ཡ་སྐད་ཆ་བཤད་ཐུབ་མཁན་ཅིག་དགོས་ཡ་གལ་ཡོད་རེད་བསམ་གྱི་མི་འདུག་འདི་འདྲའི་ཐོག་ནས་ཨ་ནི་ཅིག་ཡག་སྡུག་གི་འདི་འདྲ་ཅིག་བརྗེ་ཐུབ་ཡ་དེ་འདྲ་ཡོད་མ་རེད། དངོས་གནས་ཅིག་གི་འགོ་ཁྲིད་ཅིག་ཡག་པོ་ཅིག་དགོས་ཡོད་ན། དེ་ལ་ཡ་དངོས་གནས་ཅིག་བཟང་སྤྱོད་ལྡན་པའི་མི་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཁོས་ཀྱི་འདི་ནང་ལོགས་ལ་ཡ་ཁྱད་ཆོས་གཞན་པ་དངོས་གནས་ཅིག་སྙིང་སྟོབས་ཡོད་པ། དྲང་ཚུགས་ལྡན་པ། ད་ག་ནང་བཞིན་ཅིག་གི་གཞི་རིམ་དམངས་གཙོའི་ལྟ་གྲུབ་འདི་ལ་ཡ་གོ་བ་རྒྱ་ཆེན་པོ་ཡོད་པ། རེད་བ། ཅིག་གི་སྒྲིག་འཛུགས་འདི་ལ་ཡ་གུས་བཀུར་ཡོད་པ། མང་མོས་ཐག་གཅོད་འདི་ལ་ཡ་གུས་བཀུར་ཡོད་པ། ཅིག་སྙིང་རྗེ་ལྡན་པ། འདི་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་གི་འགོ་ཁྲིད་བཟང་ལོས་འདི་འདྲ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་མ་གཏོགས་ཅིག་གི་གཞན་ང་ཚོ་མགོ་ལོག་བཙལ་ནས་ཅིག་གི་མི་ངན་པ་དང་ངར་དང་ཅིག་ཁ་ནས་ཚིག་རྩུབ་མང་པོ་ཅིག་ཐོན་ཐུབ་མཁན་དང་འདི་འདྲ་ཅིག་ངས་འཚོལ་བསྡད་པ་རེད་ཟེར་ན་ཁོ་ཏག་ཏག་ཁྱོན་ནས་བསྡད་ཀྱི་རེད་བསམ་གྱི་མི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་པ་རེད་ཟེར་ན་དངོས་གནས་ཅིག་འགོ་ཁྲིད་བཟང་པོ་དགོས་ཀྱི་ཡོད་ན་འདི་ལ་ཡ་སྙིང་རྗེ་ལྡན་པ། ད་ག་ནང་བཞིན་བཟང་སྤྱོད་ལྡན་པ། འདིའི་ནང་ལོགས་ནས་ཨ་ནི་ཅིག་འགན་འཁུར་ཡོད་མཁན། འགན་འཁུར་བྱེད་མཁན། འདི་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་བརྩིས་ཡོད་རེད། ད་འདི་སོ་སོས་ཀྱི་ལས་ཀ་བྱེད་སྟངས་ཡིན་ན་ཅིག་བརྟན་པོ་ཞེ་པོ་ཅིག་ཁ་གསལ་པོ་ཞེ་པོ་ཅིག་ཡ་རབས་བཟང་སྤྱོད་ལྡན་པའི་ཐོག་ནས་ཨ་ནི་ཅིག་གི་ཚང་མ་ལ་ཡ་གུས་བཀུར་ཐོག་ནས་གང་ལྟར་གང་ཐུབ་ཐུབ་ཀྱིས་ཚང་མ་ཅིག་ག་རེ་ཟེར་དགོས་རེད་ད། ཅིག་མཐུན་པའི་ལག་གདང་སྦྲེལ་བྱས་ཡ་གོམ་པ་མདུན་ལ་ཡ་སྤོས་ཐུབ་ཡ། གཙོ་བོ་དེ་ག་རེ་ཟེར་ན་དམིགས་ཡུལ་དོན་ཚན་ད་ལྟ་གང་གོང་དུ་ཞུས་པ་འདི་སྒྲུབ་ཡ་ཐོག་ལ་འབད་བརྩོན་བསྟེན་དགོས་ཀྱི་རེད། གཞན་པ་གི་སྐད་ཆ་ངར་སྐད་དང་འདི་ཚོ་ལ་ཡ་ཡ་ཕྱི་བྱས་ཕར་ག་དུས་ནས་དགག་པ་རྒྱག་བསྡད་པ་རེད་ཟེར་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་སོའི་གི་འགྲོ་སྟངས་དེ་ཤོར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་འདི་འདྲ་འདྲ་བོ་རེད་བསམ་གྱི་འདུག་ངས་བསམ་པ། ང་རང་ཚོ་མི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་ཞི་གནས་ལྷག་མཐོང་དེ་ཚོ་སྒྲུབ་དགོས་ཀྱི་ཡོད་རེད་བ། དང་པོ་དེ་ལ་ཡ་ཞི་གནས་སྒྲུབ་བསྡད་པའི་སྐབས་སུ་དེ་ལ་བླ་མ་རྣམ་པ་ཚོ་ག་རེ་གསུང་དགོས་ཟེར་ན་སྒོམ་རྒྱབ་དུས་སྐབས་སུ་དམིགས་པ་སྟོན་པའི་སྐབས་སུ་དེ་ལ་ཡིན་ན། ཨ་ནི་ཅིག་རྣམ་རྟོག་འདྲ་མི་འདྲ་མང་པོ་ཤར་ཡོང་དུས་སྐབས་སུ་རྣམ་རྟོག་དེ་ཚོ་ལ་ཡ་ མ་འཇུས། རྣམ་རྟོག་ཡོང་གི་ཡོང་གི་ཆུའི་གཉེར་མ་ནང་བཞིན་ཅིག་ཆུའི་རྦ་རླབས་ནང་བཞིན་ཅིག་རྒྱུན་མ་ཆད་པ་ཡོང་གི་རེད། ད་འདི་ལ་ཡ་ཕར་གློད་ནས་བཏང་བཞག་ཡ་རེད། བ། འདི་འདྲ་བོ་ཅིག་འདི་ཚོ་ལ་ཡ་རྣམ་རྟོག་འདི་ལ་ཡ་ཟིན་བསྡད་པ་རེད་ཟེར་ན་སོ་སོའི་གི་ཞི་གནས་དམིགས་པ་འདི་ཡ་འགྲུབ་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་དེ་རིང་ང་རང་ཡ་འདི་ཡ་སླེབས་དུས་སྐབས་སུ་ཡིན་ན་རེད། ང་ཚོ་སུ་ཡིན་ན་ཅིག་གི་དམིགས་ཡུལ་ཅིག་ཡོད་རེད། དམིགས་ཡུལ་ངེས་ཅན་ཅིག་ཡོད་རེད། འདི་དམིགས་ཡུལ་འདི་འགྲུབ་དགོས་ཀྱི་ཡོད་ན་ཅིག་མཐུན་པའི་ལག་གདང་སྦྲེལ་བྱས་ལ་ཅིག་ཡར་འགྲོ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་གཞན་གྱི་སྐད་ཆ་ཚིག་རྩུབ་ངར་སྐད་འདྲ་མི་འདྲ་མང་པོ་བཤད་རྒྱུ་འདི་ལ་ཡ། དེ་ལ་ཡ་སོ་སོའི་གི་ངར་བྱས་འདི་འདྲ་ཞིག་ཉག་ཉག་ཅིག་ཕར་བཤད་བསྡད་པ་རེད་ཟེར་ན། ཕར་ཕྱོགས་ངོས་དེ་ལས་ཕན་མ་ཐོགས། སོ་སོའི་གི་འགྲོ་སྟངས་དེ་ཤོར། དགོས་ཡག་གི་དམིགས་ཡུལ་དེ་མ་འགྲུབ། འདི་འདྲ་བྱེད་ཡག་གི་ཉེན་ཁ་མང་པོ་ཅིག་ཡོད་རེད་ལ། འདི་འདྲ་བྱེད་བསྡད་ཀྱི་ཡོད་པའི་གི་རྣམ་པ་མང་པོ་ཅིག་ང་ཚོ་མངོན་པར་གསལ་ཡོང་གི་རེད། གསལ་ཡོད་རེད། འདི་ཚོ་ཐོག་ལ་ཡིན་ན་དོ་སྣང་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོའི་གི་ཅིག་གི་གདམ་ག་རྒྱག་དུས་སྐབས་སུ། སོ་སོའི་གི་དགོས་ཡག་དེ་གལ་སྲིད་བདེ་བ་ཡིན་ན། ཨ་ནི་བདེ་བའི་གི་རྒྱུ་དེ་སྒྲུབ་དགོས་ཡག་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་ལ་འདི་ཞུ་ཡག་ཡིན། དེ་ནས་ཅིག་གི་སྐད་ཆ་འདིའི་ཐོག་ནས་ག་རེ་གོ་གི་འདུག་ཞུ་བ་རེད་ཟེར་ན། བྱམས་དང་སྙིང་རྗེ་དང་ཅིག་ཉམ་ཆུང་དང་ཡ་རབས་ཡོད་མཁན་གྱི་མི་འདི་ལ་ཡ་ཡོན་ཏན་འདི་དེ་སྔ་ཞིག་གི་དེ་ལ་ཡ་སྣང་ཞེ་དྲག་མེད་པ་ཅིག་གི་རྩིས་ད་འདི་གོ་ལོག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། འདི་འདྲས་ཀྱི་ཡོན་ཏན་ཡོད་མཁན་འདི་དངོས་གནས་ཅིག་གི་ང་ཚོ་ཞན་ཆ་བརྩི་ཡ་ཚབ་ལ་ཡ་དངོས་གནས་ཅིག་གི་ཡོན་ཏན་ཅིག་ལ་ཡ་ངོས་འཛིན་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཡང་ཅིག་གི་བཟང་སྤྱོད་ལྡན་པའི་གི་མི་རེད་ལབ་དུས་སྐབས་སུ་ཁོ་ཚོར་བ་ཁྱོན་ནས་མེད་མཁན་ཅིག་འདི་འདྲ་དེ་བསྡད་མཁན་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། མི་རྣམ་དཔྱོད་ཡོད་དང་མེད་ལབ་ཡ་དེ། ར། རྣམ་དཔྱོད་ཡོད་མཁན་མི་སུ་ཡིན་པ་རེད་ཟེར་ན་ག་དུས་ཡིན་ནའི་ཅིག་ང་ཚོས་གི་བའུན་ཌ་རི་སེཊ་བྱེད་ལབ་ཡ་ཅིག་ཡོད་རེད་བ། ད་ཁོ་མཐའ་མཚམས་ཅིག་ངེས་པར་དུ་བཞག་དགོས་ལ་བཞག་གི་རེད། ངས་གི་ག་དུས་ཡིན་ནའི་ཅིག་ཡ་རབས་བཟང་སྤྱོད་ཅིག་བྱེད་དགོས་ཡ་དེ་སོ་སོའི་ངོས་ནས་ག་དུས་ཡིན་ནའི་མ་འཆུག་པ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་མཐོང་གི་ཡོད། ཡིན་ནའི་ཁོ་དེ་ལ་ཡ་མཐའ་མཚམས་ཅིག་ཡོད་རེད། རོ། ཅིག་གཞི་མེད་སྐྱོན་བརྗོད་བྱེད་མཁན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་དངོས་གནས་ཅིག་གི་མཚན་སྨོད་དང་། ད་ག་ནང་བཞིན་ཅིག་གི་ཟུར་ཟ་ཞུ་མཁན་དེ་འདྲ་ཡོད་པ་རེད་ཟེར་ན་རྩ་བ་ཉིད་ནས་དེ་ཐུབ་ཡ་ག་རེ་ཡོད་མ་རེད། འདི་ག་རེ་དེང་གི་ཁོ་རང་གིས་ང་རང་ལ་ཡ་བཟང་སྤྱོད་ཅིག་དང་ང་རང་ལ་ཡ་ཅིག་ལེགས་ཉེས་ཀྱི་བླང་དོར་དབྱེ་བ་ཅིག་ཕྱེ་ཐུབ་ཀྱི་ཡོད་དུས་སྐབས་སུ། འགྲིག་དང་ནོར་དང་འདི་ཚོ་གི་སྒང་ལ་ཡ། ནོར་འཁྱོག་ཅིག་བྱེད་བསྡད་པ་རེད་ཟེར་ན། འཇམ་ཐིང་ངེ་དེ་ཐིང་ངེ་འདི་འདྲ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། འདི་ལ་ཡ་བཤད་དགོས་དུས་སྐབས་སུ་བཤད་ཀྱི་རེད། འདི་ཡིན་ན་ཅིག་བཟང་སྤྱོད། རྣམ་དཔྱོད་ལྡན་པའི་ཐོག་ནས་ཨ་ནི་ལན་འདེབས་རྒྱག་ཐུབ་ཡ་ཡོད་ཅིག་འདི་ངས་བྱེད་ཀྱི་རེད། འདི་ཞུ་ཡ་ཡིན། ད་ལྟ་བར་དུ་ལ་ཡ། སུ་གཅིག་གི་བར་ལ་ཡ། ཅིག་རྒྱུ་མཚན་མེད་པའི་གི་མགུ་སྒུར་ཡ་ལ་སོགས་པ་འདྲ་བོ་དང་། ཅིག་ག་རེ་ཟེར་དགོས་རེད་ད། ཅིག་གི་བླུན་པོ་ཆུ་སྣ་གར་ཁྲིད་འདྲ་བོ་འདི་འདྲ་ཅིག་ད་ལྟ་བར་དུ་བྱེད་མ་མྱོང་། འདི་འདྲའི་གི་མིང་ཆད་གས་མེད། བ། དེ་བྱེད་དུས་སྐབས་སུ་འདི་ལྷན་རྒྱས་ཚོ་གི་སེམས་འཚབ་དེ་འདྲ་གནང་དགོས་ཡ་མི་འདུག་བསམ་གྱི་འདུག་ད་འདི་འདས་པའི་ལོ་རྒྱུས་འདི་ཚོ་ལ་བལྟས་པ་ར་ཞིག་ནས་ཁོ་འགྲིག་གི་རེད་བ། མི་ལ་སྐད་ཆ་དྲིས་པ་ར་ཞིག་ནས་འགྲིག་གི་རེད། ད་འདི་བྱེད་དུས་སྐབས་སུ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞིབ་འཚོལ་བྱས་པ་ར་ཞིག་ནས་ང་ཚོ་དངོས་གནས་ཅིག་བཟང་སྤྱོད་ལྡན་པའི་གི་འགོ་ཁྲིད་ཅིག་དགོས་ཡ་གལ་ཆེན་པོ་རེད་ལ། ད་འདི་ནང་ལོགས་ནས་དངོས་གནས་འགན་འཁུར་མཁན་ཅིག་འདི་དཔེ་མི་སྲིད་ད་ལྟའི་དུས་ཚོད་ལ་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་ཁ་ནས་ཅིག་བཤད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད། འདི་འདྲ་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ལ། ཡ་ད་དངོས་གནས་རེད། ཡག་པོ་རེད། བྱེད་དགོས་ཟེར། ད་ང་ཚོ་ལས་བགོས་བྱེད་དགོས་འདི་འདྲ་ལབ་དུས་སྐབས་སུ་ཨ་ནི་ཡང་ང་མེད་ཁོ་མེད་འདི་འདྲ་བྱས་ཏེ་ང་ཕ་གིར་འགྲོ་དགོས་ཡོད། ཚུར་འགྲོ་དགོས་ཡོད། ཕ་གིར་ཅིག་འཆམ་འཆམ་ཅིག་འགྲོ་དགོས་ཡོད། ཅིག་བར་ཐི་ཌེ་པར་ཊི་འགྲོ་དགོས་ཡོད་ལབ་བྱས་ཚུར་འགན་འཁྱེར་མཁན་ཡོད་མ་རེད། རེད་བ། ཁ་ནས་བཤད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་འགན་འཁྱེར་མཁན་ཡོད་མ་རེད། ད་འགན་འཁྱེར་མཁན་འདི་ཚོ་ལ་ཡིན་ན། ང་ཚོས་ཀྱི་ཏོག་ཙམ་དོ་སྣང་མ་བྱས་པ་ར་ཅིག་ཡིན་ན། དེ་ལ་ཡང་གུས་བརྩི་དང་གུས་བཀུར་དང་དེ་ལ་ཡང་ཆེ་མཐོང་ཅིག་མ་བྱས་པ་ར་ཅིག་ན། མ་འོངས་པ་མི་འདི་འདྲ་རྐྱང་རྐྱང་ཅིག་ཡར་སླེབས་བསྡད་པ་ར་ཅིག་ན། དཔེ་མི་སྲིད་ང་ཚོས་དཀའ་ངལ་འཕྲད་ཡག་གི་འགོ་ཅིག་ཚུགས་ཀྱི་རེད་ལབ་འདི་ཞུ་ཡ་ཡིན། འདི་ཞུ་དུས་ད་མདོར་བསྡུས་ནས་ཞུས་པ་ར་ཅིག་ན། ང་རང་ཚོ་གི་འགོ་ཁྲིད་དེ་འགན་འཁུར་བ། འགན་འཁུར་མཁན་གྱི་མི་ཅིག་དགོས་ཀྱི་ཡོད་རེད། འདིའི་ནང་ལོགས་ནས་མཚམས་མཚམས་དངོས་གནས་ཅིག་གི་མདུན་ལ་ཡར་ཐོན་བྱས་མི་མང་ལ་ཡར་སློབ་གསོ་རྒྱབ་ཐུབ་མཁན། རེད་བ། ཡང་མཚམས་རེ་ཡང་རྒྱབ་ལོགས་ལ་དེད་བྱས་མི་མང་ལ་ཡང་སྐུལ་ལྕག་ཞུ་ཐུབ་མཁན། གང་ལྟར་བཟང་སྤྱོད་དང་ལྡན་པའི་འགན་འཁུར་མཁན་གྱི་འགོ་ཁྲིད་ཅིག་ང་ཚོ་ཡང་གདམ་དགོས་ཡ་གི་ཐབས་ཤེས་བྱེད་དགོས་ཀྱི་རེད་མ་གཏོགས། ཅིག་གི་སྐད་ཤུགས་རྐྱང་རྐྱང་ཅིག་ཡོད་མཁན་ཅིག་དང་འདི་འདྲའི་རིགས་ལ་ལྟ་བསྡད་པ་རེད་ཟེར་ན་ཏག་ཏག་བསྡད་ཀྱི་ཡོད་པ་རེད་བསམ་གྱི་མི་འདུག་བྱེད་དུས་སྐབས་སུ་ད་དེ་རིང་འདིར་ཡ་དངོས་གནས་ཅིག་བཟང་དྲགས་ཀྱི་འདུག་ཡ་རབས་དྲགས་ཀྱི་འདུག་ཟེར་ནས་འདི་སྐྱོན་བརྗོད་བྱེད་པ་རེད་ཟེར་ན། འདི་ཕལ་ཆེར་འདི་ང་ལ་ཡ་གཅིག་པུ་སྐྱོན་བརྗོད་རེད་མི་འདུག་འདི་ང་ཚོའི་གི་སྤྱི་བཏང་གི་ང་ཚོའི་གི་རིག་གཞུང་འདི་ལ་ཡ་སྐྱོན་བརྗོད་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་བྱེད་དུས་སྐབས་སུ་འདི་མ་བསྙེལ་བ་གནང་རོགས་གནང་། ལྷན་རྒྱས་ཚོ་གིས་འོས་འཕེན་པའི་སྐབས་སུ་དེ་ལ་ཡིན་ན་ཅིག་གནས་ལུགས་ལ་གཟིགས་བྱས་འོས་འཕེན་གྱི་རེད་བསམ་པའི་གི་ང་ཡིད་ཆེས་བརྟན་པོ་ཡོད། ད་དེ་ནས་གནད་དོན་གཞན་པ་ཅིག་ག་རེ་གསུང་གི་འདུག་ཞུས་པ་རེད་ཟེར་ན། ད་ཅིག་གི་དེ་རིང་ཁ་སང་སྐབས་འཚོལ་བ་དེ་འདྲ་འདུག་ང་ལ་ཡང་དངོས་སུ་དེ་འདྲའི་ཞུ་མཁན་དྲི་བ་ནང་ལོགས་ལ་བཏང་མཁན་དེ་འདྲ་བྱུང་སོང་། ད་མི་ཁོ་རང་ཚོ་མ་མཁྱེན་པ་རེད་ཟེར་ན་ཁོ་ཐུགས་ཁག་ཡོད་མ་རེད་མ་གཏོགས། ཅིག་གི་ང་སྐབས་འཚོལ་བ་དེ་འདྲ་ད་གང་ཡང་མེད། སྤྱིར་བཏང་ང་རང་ཆུང་དུས་ནས་ཡ་ཅིག་གི་འགན་འཁྱེར་བསྡད་མཁན་གྱི་གང་ཟག་ཅིག་ཏུ་ཆགས་བསྡད་ཀྱི་འདུག་སློབ་གྲྭ་ལ་ཡིན་པ་རེད་ཟེར་ན་འཛིན་གྲྭའི་རྒན་བདག་རེད། ད་ག་ནང་བཞིན་ཅིག་གི་བུའི་སྡོད་ཁང་གི་རྒན་བདག་རེད། ཁམས་ཚན་རྒན་བདག་རེད། སློབ་གྲྭའི་སྤྱི་ཁྱབ་ཀྱི་རྒན་བདག་རེད། འདི་འདྲ་བྱས་པའི་རྒྱུ་མཚན་ལ་བལྟས་བྱས་ད་ག་ད་ཤེས་རིག་ལས་ཁུངས་ནས་ཨ་ནི་བུ་རྩེ་ཕུད་ཀྱི་བྱ་དགའ་དུ་ཐོབ་མྱོང་མཁན་གྱི་གང་ཟག་ཞིག་ཏུ་ཆགས་བསྡད་ཀྱི་འདུག་འདི་རྗེས་ལ་མཐོ་སློབ་འགྲོ་བའི་སྐབས་སུ་ལ་ང་ཚོ་སྦེང་ལོར་སེན་ཇོ་སེབ་ཀོ་ལེཇ་དེ་འགྲོ་བའི་སྐབས་ད་ཡང་ཅིག་གཞོན་ནུའི་ནང་ལོགས་ལ་ཡང་འཛུལ། གཞོན་ནུའི་གི་རྒྱུན་ལས་དང་མཐའ་མ་དེ་ལ་ཡང་སྦེང་ལོར་གཞོན་ནུ་ས་གནས་ཀྱི་ཚོགས་གཙོ་བྱས་ནས་འགན་འཁྱེར་བ་ཡིན། ད་ག་ནང་བཞིན་མཐོ་སློབ་ཐོན་ཚར་བའི་རྗེས་ལ་ཡིན་ན་ད་ཅིག་གཞུང་གི་མ་ལག་སྡེ་ཚན་ཁག་ནང་ལོགས་ལ་ཡ་ཁ་ས་དང་བླངས་ཀྱི་ཞབས་ཞུ་འདི་འདྲ་ཞུས་པ་ཡིན། དེ་ནས་ཨ་རི་ལ་ཡ་ང་རང་སློབ་སྦྱོང་ ཅིག་གི་བོ་སི་ཊོན་ལ་ཨེམ་ཨེ་གི་སློབ་སྦྱོང་བྱས་བསྡད་ཡོད་རེད། ད་དེ་སློབ་སྦྱོང་སྦྱངས་པའི་ནང་ལོགས་ལ་ཡ་དངོས་གནས་ཅིག་ཉི་མའི་འོད་ཀྱིས་ཨ་ནི་ཅིག་གློག་འཐེན་ཡ་ཡོད་རྒྱུ་དེ་འདྲས་ཀྱི་ཅིག་སློབ་སྦྱོང་ཅིག་འདུག་རྙེད་སོང་། དེ་ཡིན་དུས་སྐབས་སུ་སོ་སོའི་གི་འགྲོ་གྲོན་དེ་སློབ་གྲྭ་ནས་འདུག་ཞུས། ཅིག་གི་ལས་འཆར་གྱི་འགྲོ་གྲོན་དེ་ད་ལྟ་བོ་སི་ཊོན་ལ་ཡོད་ཀྱི་བོད་རིགས་ཚོ་ལ་ཡ་ངས་དེ་འབོད་སྐུལ་ཅིག་ཞུས་བྱས་དེ་ཅིག་ག་སོ། དངུལ་ཁྲ་ཁྲི་པོ་ཞིག་རག་རྒྱུ་དེ་ཡོད་རེད་བ། འདི་གཅིག་གི་ནང་སྲིད་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་གཞིས་ཆགས་ཀོ་ལེ་གྷལ་དང་མེན་བཊ་གཞིས་ཆགས་ལ་ཡ་ད་གང་ལྟར་ལས་ཁུངས་ཀྱི་ཁང་ལ་རེད། ད་ག་ནང་བཞིན་གཅིག་གི་བུའི་སྡོད་ཁང་དང་བུ་མོའི་སྡོད་ཁང་ད་ག་ནང་བཞིན་རྒས་གསོ་ཁང་ལ་ཡ་ཉི་མའི་འོད་ཀྱི་བརྒྱུད་ནས་ཡ་གློག་འདུག་སེ་ཐོན་བསགས་བྱས་ཨ་ནི་མ་དགོང་དག་བེད་སྤྱོད་བྱེད་ཡ་དེ་ཚོ་ཚང་མ་གཅིག་སོ་སོ་རང་ཉིད་ད་དེ་དུས་ལོ་23 24 ལ་རེད། སྤྱི་པའི་གི་འགན་འཁྱེར་བྱས་ལས་ཀ་བྱེད་བསྡད་མཁན་གྱི་གང་ཟག་ཅིག་ཏུ་ཆགས་བསྡད་ཡོད། འདི་གི་ག་ལ་གང་འཚམ་ཅིག་ཕན་ཐོགས་བྱུང་ཡོད་རེད། འདི་ཉི་མའི་འོད་ཀྱི་གློག་འདི་འཐེན་ཡ་འདི་ང་ཚོའི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་བཙུགས་མཁན་དང་པོ་འདི་ང་ཆགས་ཀྱི་ཡོད་རེད། རེད་བ། འདི་གཅིག་གི་ཞབས་ཕྱི་ག་ལ་གང་འཚམ་ཞིག་རེད་བསམ་གྱི་ཡོད་རེད་བ། ག་དུས་ཡིན་ནའི་ཅིག་སྤྱི་པ་ལ་ཡ་བསམ་བློ་བཏང་བསྡད་མཁན་ཞིག་ད་ག་ནང་བཞིན་ཅིག་གི་ས་གནས་ད་ལྟ་ང་ཚོ་སན་ཧྥ་རན་སིས་ཀོ་ལ་སྤོས་པའི་རྗེས་ལ་ཡ་གཞོན་ནུའི་ནང་ལོགས་ལ་ཡ་དྲུང་ཆེ་བྱས་ནས་ལོ་གསུམ་བཞི་ཅིག་བསྡད་པ་ཡིན། དེ་རྗེས་ལ་ཨ་ནི་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡ་ལོ་12་ཞིག་གི་མུ་མཐུད་ནས་ང་ལས་ཀ་བྱས་ནས་བསྡད་པ་ཡིན། སློབ་གྲྭའི་གི་ཤེས་ཡོན་ཚོགས་ཆུང་ཚོགས་མི་རེད། ད་ག་ནང་བཞིན་རྒྱུན་ལས་རེད། ཚོགས་པའི་ཚོགས་གཙོ་རེད། གཟའ་མཇུག་སློབ་གྲྭའི་གི་སློབ་སྤྱི་རེད། ཚོགས་པའི་སློབ་སྟོན་པ་བྱས་པ་ཡིན། ད་ག་ནང་བཞིན་ས་ཁང་གི་ཚོགས་མི་བྱས་པ་ཡིན། འདི་འདྲའི་ཐོག་ནས་ས་གནས་ལ་ཡ་དངོས་གནས་ཅིག་དཔུང་པ་ས་འོག་ལ་བཙུགས་བྱས་ལས་ཀ་བྱེད་བསྡད་མཁན་གྱི་གང་ཟག་ཅིག་དེ་ཡིན། ལྷན་རྒྱས་ཚོ་མ་གཞི་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་མ་རེད། ཐུགས་ཁག་ཡོད་མ་རེད། ཡིན་ནའི་ང་སྐབས་འཚོལ་བ་རྩ་བ་ཉིད་ནས་མེད། རེད་བ། ངས་ཀྱི་ད་ག་རེ་ཟེར་དགོས་རེད། ང་སྲིད་པ་ཆགས་པའི་གངས་རི་ཡིན་ལབ་ནས་ངས་འབོར་ཤོག་བཤད་ཡ་གང་ཡང་མེད་དེ། ཡིན་ནའི་ང་མདང་དགོང་ཕབ་པའི་གི་བ་མོ་དེ་མེད་ལབ་ནས་ངས་དེ་ཞུ་འདོད་བྱུང་སོང་། དེ་བྱེད་དུས་སྐབས་སུ་ད་སྐབས་འཚོལ་བ་གི་ད་སྐྱོན་བརྗོད་དེ་ད་ང་ལ་ཡ་ཟུག་ཡ་ཡོད་མ་རེད། ལྷག་པར་དུ་ཡིན་ན་ཅིག་གཟའ་མཇུག་སློབ་གྲྭའི་གི་ཐོག་ལ་ཡིན་ན་ད་ཅིག་གི་ངེད་ཀྱི་འདི་སྒང་ལ་དངོས་གནས་ལས་ཀ་མང་པོ་བྱས་ཡོད། ཅིག་གི་ཐག་གཅོད་ནན་པོ་དེ་འདྲས་བྱས་ཡོད། སོ་སོ་ཚོགས་གཙོ་ཡིན་པའི་སྐབས་སུ་དེ་ལ་ཡ་ཐག་གཅོད་མང་པོ་བྱས་ཡོད་ལ། ད་ག་ནང་བཞིན་སློབ་སྤྱི་བྱས་པའི་སྐབས་སུ་དེ་ལ་ཡིན་ན་དངོས་གནས་ཅིག་གི་འགྱུར་བ་མང་པོ་བཏང་བཞག་ཡོད་ལ། ཕན་རླབས་ག་ལ་གང་འཚམ་ཅིག་བྱས་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡིན་ན་ད་ཅིག་གི་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་སྤྱི་འཐུས་ནང་ནས་ལངས་ཀྱི་ཡིན་ལབ་པ་ར་བྱས་ན་ཕལ་ཆེར་ཧམ་པ་ཆེན་པོ་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ས་གནས་ས་ཐོག་ནང་ལོགས་ལ་ཡ་ད་ཅིག་ལས་ཀ་མང་པོ་ཅིག་བྱས་ཤག་ངས་མི་མང་གི་དཀའ་ངལ་དང་བདེ་སྡུག་དེ་ཚོ་ཅིག་མང་དག་ཅིག་ངས་ཧ་གོ་གི་ཡོད་དུས་སྐབས་སུ་ཅིག་ཁོང་རྣམ་པ་ཆེད་དུ་ལ་ཡ་ལས་དོན་མང་པོ་ཅིག་ཡོད་ལ། བོད་སྤྱི་པའི་རྩ་དོན་དོན་དག་ལ་ཡ་ཅིག་གི་ཕན་ཐོགས་ཡ་གི་ཆེད་དུ་ང་རང་གི་ཡ་སྤྲད་ཐུབ་ཡ་ལས་ཀ་ག་ལ་གང་འཚམ་ཅིག་ཡོད་བསམ་པའི་གི་ཀུན་སློང་འདིའི་ཐོག་ནས་ངས་དེ་ཡ་སྤྱི་འཐུས་འདུག་སེ་ལངས་ཀྱི་ཡོད། ད་དེ་འདྲ་ཅིག་གི་མུ་མཐུད་ནས་ཅིག་སེམས་ཤུགས་ཡོད་ཡ་འདི་གཙོ་ཆེ་ཤོས་འདི་མི་ཕ་མ་བཟང་པོས་ཀྱི་ད་བསླབ་བྱ་རེད། འདི་གི་ཤུགས་རྐྱེན་འདི་ཏན་ཏན་ཐེབས་ཡོད་རེད་བ། ད་ནང་བཞིན་ད་ངའི་པཱ་ལགས་གཞུང་ཞབས་བྱས་ནས་ལོ་མང་པོ་ཞིག་གཞུང་ཞབས་བྱས་པ་རེད། ད་ད་ཆ་ཡིན་ནའི་ད་ལྟ་ལོ་གཉིས་ཤིག་དེ་མ་གིར་བོད་གཞུང་ལ་ཡ་འདུག་ལས་ཀ་བྱེད་ཡ་གི་ཞལ་བཞེས་འདུག་གནང་བ་རེད། ད་འདུག་སེ་པཱ་ལགས་ཀྱི་ཕྱག་ལས་གནང་སྟངས་འབྱོར་བ་འདི་ང་ལ་ཡ་ཤུགས་རྐྱེན་ག་རེ་གང་འཚམ་ཐེབས་ཡོད་རེད། ཁོང་གིས་ཨ་ནི་གྲུབ་འབྲས་ཧ་ལས་པ་མང་པོ་ཡག་པོ་སྟོན་གྱི་རེད། བཙན་བྱོལ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བའི་སྐབས་སུ་དེ་ལ་ཡིན་ན། ལས་བྱེད་མང་པོ་གིས་གསུང་ཡ་ཡོད་རེད། པཱ་ལགས་དངོས་གནས་ཅིག་གི་རླུང་རྟ་ཆེན་པོ་ཞེ་པོ་ཅིག་རེད་ཟེར་ལབ་ནས་དེ་འདྲ་གསུངས་བསྡད་མཁན་ཡོད་རེད། ད་ང་རང་གི་ལྟ་ཚུལ་ག་རེ་ཡོད་ཟེར་བ་ཟེར་ན། དངོས་གནས་ཅིག་རླུང་རྟ་ཡོད་ཏན་ཏན་ཡོད་རེད་ལ། ཡིན་ནའི་རླུང་རྟ་ཡོད་མཁན་མི་དེ་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་ཞུ་བ་རེད་ཟེར་ན། ལྷག་བསམ་རྣམ་དག་གི་ཐོག་ནས་ལས་ཀ་བྱེད་མཁན་ཅིག་གི་ཉམ་ཆུང་དང་ཅིག་གཞན་ལ་ཡ་ཅིག་གུས་ཞབས་ལྡན་པ་གི་གང་ཟག་ཅིག་དང་། ད་ག་ནང་བཞིན་ཅིག་གི་འགན་འཁུར་མཁན། ཕུགས་བསམ་རིང་པོ་ཡ་བཞེས་ཐུབ་མཁན། འཆར་གཞི་ཡག་པོ་བཀོད་ཐུབ་མཁན། སྟངས་འཛིན་ཡག་པོ་གནང་ཐུབ་མཁན། ཅིག་ལས་དོན་ཅིག་བསྒྲུབས་པའི་རྗེས་ལ་ཡ་ཨ་ནི་ཡང་ཅིག་དཔྱད་ཞིབ་ཡག་པོ་བྱས་བྱས་མ་འོངས་པ་དངོས་གནས་ཅིག་འདི་འདྲ་བོ་དཀའ་ངལ་འདྲ་བོ་ཅིག་འཕྲད་ཡོད་ན་འདི་འདྲའི་མ་འཕྲད་པའི་གི་ཐབས་ལམ་འདི་ག་འདྲ་རེད་འདུག་འདི་འདྲ་ཅིག་འཚོལ་ཐུབ་མཁན། འདི་འདྲ་ཡིན་དུས་སྐབས་སུ་གྲུབ་འབྲས་ཧ་ལས་པའི་གི་ཡག་པོ་འདི་འདྲ་ཐོན་ཡོང་གི་རེད། ད་འདི་འདྲས་ཀྱི་གོམས་གཤིས་ཅིག་ཟེར་དགོས་རེད། སློབ་སྦྱོང་འདི་དང་འདི་གི་ཡོན་ཏན་འདི་ག་ལ་གང་འཚམ་ཅིག་ང་རང་ལ་ཡ་འཇགས་ཡོད། བོད་པའི་གཏམ་དཔེ་ནང་ལ་མ་སོང་ནས་ཅིག་གི་ཕ་རྒྱུད་བུ་ལ་མེད་ན་རི་བོང་ཤོབ་ཏོ་ག་ནས་ཡོང་ཟེར་བའི་དཔེ་ལྟར་ར། འདི་ངའི་པཱ་ལགས་ཀྱི་ད་ག་རེ་ཟེར་དགོས་རེད། ཁྱད་ཆོས་འདི་འདྲ་མང་པོ་ཅིག་ང་རང་ལ་ཡ་འཛོམས་བསྡད་ཡོད་བསམ་གྱི་བསམ་དྲན་གྱི་འདུག་བྱེད་དུས་སྐབས་སུ་ད་ཅིག་སོ་སོ་རང་ཉིད་མུ་མཐུད་ནས་ཨ་ནི་ཅིག་གི་བོད་སྤྱི་པའི་རྩ་དོན་དོན་དག་ལ་ཡ་ལས་ཀ་ཅིག་བྱས་པ་ར་ཞིག་ན་ངས་ག་ལ་གང་འཚམ་ཅིག་ལེགས་སྐྱེས་ཅིག་ཕུལ་ཐུབ་ས་རེད་བསམ་པའི་གི་ཀུན་སློང་འདི་བཅངས་བྱས་ཨ་ནི་མུ་མཐུད་ནས་ད་ལྟ་སྤྱི་འཐུས་ལ་ཡ་འདུག་ལངས་བསྡད་ཀྱི་ཡོད། ལྷན་རྒྱས་ཚོ་གིས་དེ་དེ་བཞིན་གྱི་ཨ་ནི་ཅིག་དགོངས་པ་བཞེས་བྱས་ཅིག་སོ་སོའི་གི་འོས་འཕེན་དུས་སྐབས་སུ་ཡིན་ན་ཅིག་གནས་ལུགས་ལ་གཞི་ལ་བཞག་པའི་ཐོག་ནས་སོ་སོའི་གི་དགོས་མཁོ་འདི་གལ་ཆེ་ཤོས་འདི་ག་རེ་རེད་དོ། འདི་ལྟ་བ་དང་མཐུན་གྱི་འདུག་དང་མི་འདུག་པས། འདི་ཅིག་གཟིགས་ནས་འོས་ཅིག་བླུགས་པ་འདྲ་ཞིག་ན་མ་འོངས་པ་འགྱོད་པ་ཡོད་མ་རེད་བསམ་གྱི་འདུག་ངའི་གི་ངོས་ནས་ཆོད་སེམས་བརྟན་པོ་ཡིན། ག་དུས་ཡིན་ནའི་ཅིག་ལས་ཀ་བྱེད་པའི་སྐབས་སུ་དེ་ལ་ཡིན་ན་ང་ཚོ་ཅིག་གི་མཉམ་དུ་གྲོས་མོལ་གྱི་ལམ་དེ་ཅིག་མཉམ་དུ་ལ་ཡ་ཁྲིད་པའི་ཐོག་ནས་ཅིག་ང་ཚོའི་གི་དམིགས་ཡུལ་གལ་ཆེ་དེ་སྒྲུབ་ཡ་ཐོག་ལ་ཡིན་ན་འབད་བརྩོན་ཡོད་དགུ་རྩལ་སྤྲུགས་བཏོན་ཡ་ཐོག་ལ་ཡིན་ན་ཆོད་སེམས་བརྟན་པོ་ཡོད་ཟེར་ནས་འདི་ཞུ་ཡ་ཡིན། འདི་འདྲ་ཅིག་ཐོག་ནས་ངས་དེ་མཚམས་འཇོག་བཞག་གི་ཡིན། ཨ་ནི་མ་འོངས་པ་མུ་མཐུད་ནས་མཇལ་ཆོག་ངས་ས་གནས་མང་དག་ཅིག་ལ་ཡ་སྐོར་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ད་ལྟའི་ཆ་ལ་ཡིན་ན་ཅིག་ས་གནས་ཆུང་བ་ཚོ་ལ་ཡིན་ན་ང་རང་གི་འདི་ནང་ལོགས་ལ་ཡ་ད་ཅིག་རྒྱབ་སྐྱོར་བྱེད་མཁན་དང་རོགས་པ་བྱེད་མཁན་ཅིག་གི་འདི་འདྲའི་ གལ་སྲིད་ཁྱེད་རང་རྣམ་པ་ཚོ་གིས་གལ་སྲིད་འདི་འདྲ་གནང་ཐུབ་ཀྱི་ཡོད་པ་རེད་ཟེར་ན། ང་ཚོ་ཅིག་གི་མཉམ་འཛོམས་བྱེད་ས་འདི་ཧོལ་ཆེན་པོ་འདི་འདྲ་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད་བསམ་གྱི་འདུག་མིའི་ནང་ལ་ཡ་སྐད་བཏང་། ཡང་མིན་ན་པཱརཀ་འདི་འདྲ་ནང་ལོགས་ལ་སྐད་བཏང་། ང་ཚོ་ཁྱེད་རང་ཚོ་གི་གྲོགས་པོ་གྲོགས་མོ་ཚོ་སྐད་བཏང་བྱས་སྐད་ཆ་བཤད་ཡ་འདི་འདྲ་ཅིག་གོ་སྐབས་བཟོས་པ་རེད་ཟེར་ན། ཏན་ཏན་ང་རང་བཅར་ཆོག་པ་ཅིག་ལ་འདི་ཞུ་ཡ་ཡིན། འབྲེལ་བ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་འདི་ནས་ཞུས་པའི་ཐོག་ནས། ཨ་ནི་སླད་མ་བྱས་རིང་ལ་ལྷན་རྒྱས་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ། ང་ཚོ་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་བཀྲ་ཤིས་སྨོན་ལམ་ཞུས་པའི་ཐོག་ནས་དེ་ལ་མཚམས་འཇོག་བཞག་ཆོག་པ་ཅིག་ལ་འདི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།